རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཉང་རལ་ཁང་ཚན་གྱི་བཀའ་འགྱུར་བླ་མ་བློ་བཟང་ཆོས་འཕེལ་ལམ་ཡོངས་གྲགས་སུ་དགེ་བཤེས་སྟོབས་རྒྱལ་ལགས་ཁོང་ད་ལོ་དགུང་གྲངས་103་ཕེབས་ཀྱི་ཡོད་ཅིང་། བར་ལམ་ཁོང་ལ་གཅིན་སྙི་སྙུང་གཞི་ཡོད་པའི་ཐོག་ཉེ་ཆར་ཁོང་ལ་ཞལ་ལག་མཆོད་པའི་གདམ་ག་མེད་པ་དང་སྐུ་གཟུགས་འགུལ་སྐྱོད་མ་གནང་བར་བརྟེན། གཅིན་སྙིའི་གྲངས་ཚད་འཕར་བ་ལས་མ་ཆག་པའི་རྐྱེན་གྱིས་མཁལ་མའི་བྱེད་ལས་ཉམས་ཏེ། རྒྱ་གར་དར་བར་སྨན་ཁང་དུ་སྨན་བཅོས་གནང་ཀྱང་སྐུ་གཟུགས་དྭངས་སྐྱེད་མ་བྱུང་སྟབས། དགེ་བཤེས་ལགས་ཁོང་རང་ཉིད་ཀྱི་ཐུགས་འདོད་དང་ཁང་ཚན་དུ་གདན་ཞུས་ཀྱིས། ཟླ་བ་འདིའི་ཕྱི་ཚེས་1་དང་2་ཉིན་ཞལ་ལག་ཁྱོན་ནས་མ་མཆོད་པར། གཙོ་བོ་དམིགས་པ་ཆོས་ལ་གཏད་དེ་ཁ་འདོན་དགེ་སྦྱོར་ལ་ཐུགས་བརྩོན་གནང་ཞིང་། འདི་ཚེས་3་ཉིན་གྱི་ཞོགས་པ་རྡོ་རྗེ་སྐྱིལ་ཀྲུང་ངང་དགོངས་པ་རྫོགས་ཏེ་ཐུགས་དམ་བཞུགས་ཤིང་། འདི་ཚེས་7་ཉིན་མུ་མཐུད་ཐུགས་དམ་བཞུགས་མུས་ཟིན་པ་རེད་འདུག། དམིགས་བསལ་གྱི་ཅིག་ཕ་གིར་ན་ཚ་ཨ་ར་ཨུ་རུ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ཅིག་ཞལ་ལག་མ་མཆོད་ཡ་དང་ཨ་ནི་ཉོབ་ཏོ་བྱས་ནས་བཞུགས་བསྡད་རྗེས་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཅིག་སྐུ་ཞི་བ་ཞིག་འགྲོ་ཡ་འགྲོ་ཅིག་མ་འདུག་ཅིག་ཨ་ནི་ཕ་གིར་དགོངས་པ་མ་རྫོགས་ལྷ་མོ་ཐུ་བ་ལ་ཡིན་ནས་ལས་ཅིག་པའི་ཁ་འདོན་གནང་བཞུགས་ཨ་ནི་པའི་ཕྱག་གི་པའི་ཨ་ནི་དེ་འདྲའི་པའི་ཅིག་ཕྱག་རྒྱ་ཞུ་ཅིག་ཨ་ནི་བྱེད་གནང་གི་འདུག་འོ་དེ་འདྲའི་འདྲ་ཅིག་བྱས་རྗེས་ཨ་ནི་ཅིག་དགོངས་པ་རྫོགས་སྟངས་གནས་སྟངས་འགྲོ་ཅིག་འོ་དེ་འདྲའི་རེད་ཤག། དགེ་བཤེས་སྟོབས་རྒྱལ་ལགས་ཁོང་དེ་སྔོན་བཞུགས་སྒར་རྡ་རམ་ས་ལར་སྐུ་གཟུགས་གསལ་ཐང་ངང་བཞུགས་ཡོད་ཀྱང་དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཡོད་པ་ལ་ལྟོས་མེད་ཀྱིས་གློ་བུར་དུ་དགེ་བཤེས་ལགས་ཁོང་གྲྭ་ཚང་དུ་བསྙེན་བཀུར་ཞུ་རྒྱུ་དང་ཐུགས་སྨོན་གནང་ཆེད་ཕེབས་ཀྱི་ཡིན་པའི་ཐུགས་ཐག་བཅད་པ་གཞིར་བཟུང་གིས། དེ་ལྟར་གནང་ཐུབ་པ་བྱུང་བ་དེ་ཁོང་ཐུགས་ཡིད་ཚིམ་པོ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། མར་ཕེབས་ནས་ཨ་ནི་འདི་ནས་མར་ཅིག་ཚོགས་ཆེན་རེད། གྲྭ་ཚང་རེད། དེ་ནས་ཁང་ཚན་རེད། འོ་ད་དེ་ཚོ་ཆ་ཚང་ཨ་ནི་བསྙེན་བཀུར་ཞུས། བསྙེན་བཀུར་ཚང་མ་ཞུས་ཚར་ནས་ཨ་ནི་དཔེ་ང་ད་དཔེ་བློ་བདེ་པོ་ཞེ་པོ་ཅིག་བྱུང་སོང་། ད་ང་རང་བསྙེན་བཀུར་དེ་འདྲ་ཞུས། སྨོན་ལམ་དེ་འདྲ་རྒྱག་ང་རང་འཆར་གཞི་ཡོད། ད་དེ་ག་ཆ་ཚང་ཡག་པོ་ཞེ་པོ་རེད་སོང་ཟེར་ནས་ཨ་ནི་དགའ་ཚོར་ཆེན་པོ་ཞེ་པོ་ཅིག་གནང་གི་འདུག། དགེ་བཤེས་སྟོབས་རྒྱལ་ལགས་ཀྱིས་བོད་པ་དང་རྒྱ་གར་དེ་བཞིན་བལ་པོ་དང་ཕྱི་རྒྱལ་བ་བཅས་མི་རིགས་འདྲ་མིན་མི་ཉུང་བ་ཞིག་ལ་ས་བདག་ཀླུ་གཉན་གྱི་གནོད་པ་གཙོ་བོར་གྱུར་པའི་སེམས་ཁམས་མི་བདེ་བ་དང་གྲིབ་སྐྱོན་ལ་སོགས་པ་ཡུན་རིང་ནས་ནད་གཞིས་མནར་བའི་ནད་པ་རྣམས་ལ་ནང་ཆོས་སྤྱི་དང་ཁྱད་པར་དུ་གསང་སྔགས་ཀྱི་ནུས་མཐུ་ལ་བརྟེན་ནས་བཅོས་ཐབས་གནང་སྟེ། དྲག་སྐྱེད་བྱུང་བ་མང་དག་ཞིག་ཡོད་པའི་ཁོངས་ནས་ད་ལྟ་མོན་གྷོ་གཞིས་གྲོང་གསུམ་པའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་བཀའ་རྩིས་པའི་ཕྱག་ལས་གནང་བཞིན་པ་ངག་དབང་རྡོ་རྗེ་ལགས། དེ་སྔོན་ལོ་གཅིག་སྐར་མ་རེ་བཞི་ཤར་བའི་སྐབས་སུ་ལས་རོགས་ཚོ་དང་མཉམ་དུ་མཚན་ཆུ་ཚོད་11་ཙམ་ཞིག་ལ་ཆུ་བརྒལ་བར་ཕེབས་ཏེ། སྐབས་དེར་ཁོང་ལ་ཀླུའི་གནོད་པ་བྱུང་བའི་རྗེས་དགེ་བཤེས་སྟོབས་རྒྱལ་ལགས་ཀྱིས་བཅོས་ཐབས་གནང་སྟེ། དྲག་སྐྱེད་བྱུང་ཡོད་སྐོར་གསུངས་གནང་བྱུང་། ཨ་ནི་རྐང་པ་ལ་ཡ་ད་རྦད་དེ་ཀླུ་གི་གནོད་པ་ཤུགས་ཆེན་པོ་བྱུང་བྱས། ད་གང་ཅི་ཉལ་ཁྲི་ནས་ཡར་ལངས་ཡ་མེད་པ་ཅིག་ད་དེ་འདྲའི་གནས་སྐབས་སྐབས་སུ་ཨ་ནི་དགེ་བཤེས་སྟོབས་རྒྱལ་ལགས་བསྟེན་པ་རེད། དགེ་བཤེས་སྟོབས་རྒྱལ་བསྟེན་དུས་ཙམ་པ་ལ་ཡ་དགེ་བཤེས་ལགས་ཀྱིས་ཨ་ནི་ད་ཀླུ་གི་སྔགས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་དྲག་སྐྱེད་ཧ་ལམ་དཔེ་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་དེ་མིན་པ་བྱས་ང་ཙམ་མ་རེད། ངེད་ཀྱི་ད་དུང་ལས་རོགས་ཡོད་རེད། དེ་འདྲས་ཀྱི་ད་དགེ་བཤེས་སྟོབས་རྒྱལ་ལགས་ཀྱིས་ཡར་བསྟེན་བྱས་ཨ་ནི་དྲག་སྐྱེད་ཧ་ལས་པའི་ཡག་པོ་བྱུང་ཡོད་སྐོར་གྱི་གནས་ཚུལ་དེ་འདྲས་ཡང་ཡོད་རེད། ཡང་དགེ་བཤེས་ལུང་རིགས་ཟླ་བ་ལགས་ཀྱིས་གསུང་ཡ་ལ་དགེ་བཤེས་སྟོབས་རྒྱལ་ལགས་ཁོང་རྒྱུན་དུ་ཉིན་ཞག་ཕྲུགས་གཅིག་གི་ནང་ཆོས་ཕྱོགས་ཀྱི་བྱ་བ་ཞུས་ཏེ་དུས་ལྟར་བཞིན་ཐུགས་ཞི་བདེ་བག་ཕེབས་ངང་གནས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཁོང་སྐུ་ཚེ་རིང་པོ་དགུང་གྲངས་103་བར་བཞུགས་པ་བཞིན་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། གཙོ་ཆེ་ཤོས་གཅིག་དེ་མི་ད་རིན་པོ་ཆེ་ཁོ་རང་དེ་ཚེ་སྔོན་མའི་བག་ཆགས་ཡིན་ན་མི་འདུག་ད་དེ་འདྲ་མང་པོ་ཅིག་ལ་ཡར་བལྟ་ས་ཡོད་ཀྱི་རེད། དེ་ལས་ཨ་ནི་ཚེ་འདི་ལ་ཡིན་ན་ཅིག་རིན་པོ་ཆེ་ཁོ་རང་ཡར་ཞོགས་པའི་བཞེངས་ནས་མར་དགོང་དག་གཟིམ་མ་རན་བར་དུ་ཅིག་གི་དཔེ་ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིངས་བྱས། ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིངས་བྱས་ཨ་ནི་ཅིག་དེའི་སྒང་ནས་ཅིག་དུས་ཚོད་མ་ཚར་བ་རེ་ཅིག་བཞུགས་བསྡད་ཡ་རེ་ཅིག་ཡོད་རེད། ད་ཁོ་ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིངས་བྱས་ཨ་ནི་དེའི་སྒང་ནས་ཅིག་ཚར་ལ་མ་ཚར་བྱས་ནས་བཞུགས་བསྡད་དུས་ཕ་གིར་ཅིག་སོ་སོའི་གི་འཚོ་བ་དང་ཕྱིའི་དངོས་པོ་སྒང་ལ་བསམ་བློ་བཟང་ངན་བཟང་ངན་དང་བསམ་བློ་ཅིག་ཕ་གིར་སྐྱིད་མ་སྐྱིད་ཀྱི་བསམ་བློ་གནས་སྟངས་དེ་འདྲ་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད། དེ་མེད་དུས་ཙང་ལ་ཨ་ནི་ཆོས་ཉམས་ལེན་ཁོ་རའི་ནང་ལ་བཞུགས་བསྡད་དུས་ཨ་ནི་སེམས་དེ་ཕར་ཞི་བར་གནས་བསྡད་དུས་ཙང་ལ་ཡ་ག་དེ་ཨ་ནི་ནད་ན་ཚ་དང་ག་རེ་ཡིན་ན་ཅིག་དེ་འདྲ་ཡོང་ཡག་ཏོག་ཙམ་ཉུང་ང་ཡོད་ས་རེད། ཨ་ནི་གཅིག་ནས་ད་འོ་དེ་འདྲ་རེ་ཅིག་མིན་འགྲོ་བསམ་གྱི་འདུག། དགེ་བཤེས་སྟོབས་རྒྱལ་ལགས་ནི་ཕྱི་ལོ་1999་ལོར་བོད་དབུས་མལ་གྲོ་གུང་དཀར་ཆུ་སྦུག་སྐུ་འཁྲུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཡོངས་འཛིན་རྣམ་གཉིས་དབུས་པའི་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་དབང་ལུང་མན་ངག་དང་བཅས་པ་གསན་བཞེས་གནང་ཞིང་། ཕྱི་ལོ་1976་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་ལགས་སུ་བཀའ་འགྱུར་བླ་མའི་ཕྱག་རྟགས་ཕེབས་པ་བཞིན། གང་ཉིད་ནས་རྒྱ་གར་བྱང་ཕྱོགས་ཁུ་ནུ་བཀའ་འགྱུར་གྱི་ལུང་ཆ་ཚང་གནང་བ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་དགོངས་བཞེད་ལྟར། རྡ་ས་བཙུན་དགོན་དགའ་ལྡན་ཆོས་གླིང་དགོན་པའི་མཁན་པོ་ལོ་15་གནང་རིང་། འདོན་ཆོག་དང་སྨྱུང་གནས་ཀྱི་ཕྱག་ལེན་རྣམ་པར་དག་པའི་ཐོག་བཙུན་མ་རྣམས་ལ་གཞུང་ཆེན་སློབ་གཉེར་བྱ་རྒྱུའི་སྲོལ་བཟང་བཙུགས་ཏེ། རྒྱལ་བ་དགྱེས་པའི་མཆོད་རྟེན་དུ་གྱུར་བ་མ་ཟད། ཁོང་ནས་བོད་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཕེབས་ཏེ་ནང་ཆོས་མི་ཉམས་རྒྱུན་འཛིན་དང་། དད་ལྡན་པ་རྣམས་ལ་ཆོས་ཀྱི་བདུད་རྩི་ཚིམ་པར་མཛད་པ་མ་ཟད། ནད་པ་རྣམས་ལ་བཅོས་ཐབས་དཀའ་བའི་ནད་བཅོས་པ་དང་། གཞན་ཡང་ཁོང་རང་ཉིད་རྒྱུན་དུ་ཆོས་ཉམས་ལེན་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།